ཏ་ར། ཨ་ནི་ལ་དྭགས་ནས་ངེད་ཀྱི་ད་བིག་ཕེན་རྔན་པ་སྤྲད་སོང་། ཐུགས་རྗེ་གནང་། ཨ་ནི་མོ་མིང་ལ་པད་མ་ཀུན་བཟང་རེད་ཤག་ར། ཨ་ནི་རྔན་པ་དེ་བཀྱག་ཤག་ར། ངེད་ཀྱི་དེ་ལོ་ཀལ་མི་ལ་སྐད་ཆ་དྲིས་ར། ཁོ་རང་ཚོ་དེ་ལུང་པ་ལ་སྐད་གྲགས་ཚ་བོ་རེད་འདུག་བ་བ་རེད་མི་འདུག་ད། ཨ་ནི་ཁོ་ཚོ་གི་ཅིག་བསང་འདི་དཔེ་སྐད་གྲགས་ཚ་བོ་རེད་ཤག་བསང་ཧང་སང་ཡག་པོ་ཡོད་ས། དེ་ལུང་པ་ཁོ་རང་ལོ་ཀལ་མི་གིས་ལས་ད་ཡ། དྲི་མ་ཧང་སང་ཡག་པོ་འདུག་གལ་སྲིད་ཁྱོད་རང་ཚོ་ད་ཁ་ལ་འོར་ད། བསང་འདྲ་ཉོ་དགོས་ཡོད་ན་འདི་བསང་ཉོས་ལོ་ཁོ་ཚོ་ནི། ཨ་ཚ་ཚ་ཚ་ངའི་སྐྲ། ཨ་ཚོ་ཁ་ལོ། ཨ་མ་སྙིང་རྗེ་ཁ་ཏ་ལོ་ཞིག་ཨ་མ། ཝའོ། ཨ་ཡི་རྣ་བ་ཁོ་མོ་བ་ལོ་ཞིག་གི་ད་ཁ་ངོ་མི་ད། ལུག་ད། ད་འདི་རྣམ་རྒྱལ་དགའ་ཡོད་རེད། ཐུགས་རྗེ་གནང་། དངོས་གནས་ཁོ་རང་ཨ་མ་ཡིན་མོ་བས་དྲི་བཟང་ཀུན་ཁྱབ་ས། ཝའོ། ཨ་མ་ཨེ་འདྲ་ཡོད་བསམ་ན། ཨ་ལ་ལ། ཨ་མ་ང་ལ། ཝའོ་ཡིན་མོ་ཆ་སྐྱེ། ཨ་ཚོ་བི་ཌིའོ་ཀ་ཆ་ད། ཨ་མ་འདི། གལ་སྲིད་ཁྱོད་ཚོ་མངགས་ཡ་ན་མངགས་ལོ། ངས་མོ་བ་ཅན་ཨེ་ཌེ་རེ་སི་བཞག་འོ་དེ་ལ། ཨ་ཝའོ། ཚ། དྲི་མ་ཞིམ་དྲགས། ག་བ་འགྲིག་ཡ་པ་ལོ། ད་ང་ཚོ་ལ་ཡོད་ན་མེད་ན་ལ་དྭགས་ཀྱི་ཚེ་མ། मेरा सगा भाई། རེད་རེད། བྷའི་རང་རེད། ཁྱེད་རང་ཚུགས་ཁོ་ར་དང་ང་སྐད་རྒྱག་ར་མི་དེ་ཚོ། ལས་སྙིང་རྗེ། ཁོ་ངོ་ཚ་རེད། ཁ་ཅིག་ངོ་ཚ། སྙིང་རྗེ། ཨ་ཅེ་ཐུགས་ཀ་ལེགས་མི་འདུག་ལས། ཤོག་ང་གཅིག་གུ་གུ་གུ་ད། मेरा भाई, सोशल मीडिया भाई। རེད་རེད། དངོས་གནས་རེད། ཤོག་ཤོག་ཤོག་ཁྱེད་མར་ཤོག་སྐར་མ་གཅིག་རིང་ཤོག་ཁྱེད་མར། ཡ་འགྲོ། ཡ་ཤོག་ང་ཚོ་ཚེ་པ་ཐུར་ད་ཡིན་རོ། མ་རེད་མ་རེད། ཡུ་ཊུབ་ནང་བི་ཌིའོ་ལོས་ཡིན་པ། ད་ཚེ་པ་དེ་ཚེ་པ། ང་ལོ་ཨོ་སི་རེད་ཟེར། ལོ་10་རེད་ད། ལོ་30་རེད་ད་བུ་མོ་དེ་ཚོ། ལོ་10་རེད་ད་སྙིང་རྗེ། ང་ལོ་ཨོ་སི་རེད་བསམ་ས། ཨ་ནི། ཨ་ཚེ་རིང་དུ་ན་དངོས་གནས་བར་མཛེས་མ་རང་ཆགས་དུས་ཡང་ག་རེ་དུ་ཡང་། དངོས་གནས་བར་མཛེས་མ་རང་རེད། ང་ཚིག་ལ་སྒྲོལ་ཡར་དོ་ཅིན་འགྲོ་ག་ལེན་པ་ད་ཐབས་སྐྱོ་བ་ད་ཁོ་ད་ངོ་ཚ་མི་མང་པོ་དཔེ་ལས་དོ་པ་ལ་ད་འདི་ཀྱི་མ་ལ་སྐད་རྒྱག་ར་ངོ་ཚ་ས། ཁོ་ལ་སྐད་རྒྱག་ར་ལ་ང་ཡི་ངོ་ཚ་སོ་ལ་ཟེར་ར། ཨ་ནི་གདོང་པ་སྟོན་ཐུབ་མ་སོ་ས་ལ་ར། ད་གང་དེ་སྙིང་རྗེ་ཐུགས་ཀ་ལས་སོ། ད་ང་འགྲོ་ཡ་རེད། ད་སྐར་མ་50་ཅན་འགྲོ་ཡ་ཡིན་པ་ང་ཡི། ཨ་ནི་ཏག་ཏག་ཚེ་པ་ཐུག་ནི་དགའ་བོ་བྱུང་སོ། ད་ང་ཚོ་སོ་ཤལ་མི་ཌི་ཡ་གི་བྷའི་རེད་ད། ད་སོ་སོ་ད་ཁ་ལ་གོ་སོ་སོ་ཚང་མ་ལ་དཀའ་ངལ་འདྲ་མ་འདྲ་ལི་ར། ང་རང་ཚོ་སུ་ལ་རའིཊ་རེད་འདུག་སུ་ལ་རོང་རེད་འདུག་འགྲོ་སྟངས་ཤེས་དགོས་ར། ད་ངེད་ཀྱི་དུས་ཐུང་ནི་ཁོ་སཔོར་ཊི་བྱེད་དགོས། ད་ལྟའི་སཔོར་ཊི་སི་ཊིལ་སཔོར་ཊིང་ལས་བྱེད། ཨི་སི་མར་ཊི་ཡོད་རེད་ལེན་བྱེད་དགོས། ཁོ་རང་ངོ་ཚ། ཁོ་ཡུ་ཊུབ་ནང་ལ་ག་འདྲ་སྐད་ཤེས་ཀྱི་འདུག་རི་ཡལ་སྐད་ནི་མི་འདུག་དེ་རི་ཡལ་གྱི་ཡ་ཡོད་ཉམ་ཆུང་། ཧང་སང་ཧན་འདྲ་ཞིག་ཁོ་ཇ་ད་ཉམ་ཆུང་ལ་འདུག་འོ་དེ་རེད་ཤག་ཡུ་ཊུབ་ནང་ལ་ཁོ་སྐད་ཆ་དང་ཨ་ཏེ་ཤི་ཏེ་ལེ་འགྲོ་ཅིག་ལབ་ཀྱི་ཡོད་ཀྱི་ར། བཊ་རི་ཡལ་སྐད་འདྲ་མི་འདུག་དཔེ་ཉམ་ཆུང་ཡག་པོ་འདུག་ཡུ་ཊུབ་ནང་ལ་དཔེ་ཕ་རེང་ཚ་ཏོག་གོ་ཅིག་དང་རི་ཡལ་གྱི་མི་འདུག་ངོ་ཚ་ཆུ་ཆུ་ཞིག་ད་དུང་ད་འགྲོ་ཡ་རེད་ཤག་ར་ནི་ལྕགས་པོ་ནང་། ཨོ་ལགས་སོ། ཐུགས་རྗེ་ཆེ། No hugging? ཡ་ཡ་ཚང་མ་ཚེ་རིང་། མིག་ཤེལ་རེད་མ་ར། མ་རེད། མ་རེད། ལོ་ལོ། ལོ་ལོ་ཐུགས་རྗེ་ཆེ་སྙིང་རྗེ། མ་ངུས་ད་པ་ལོ། ངུས་མ་ར་ད། སྒོ་རྒྱག་ཤིག་མ་རེད་མ་རེད། ཨ་ལས་ཕྱི་ལོགས་ནས་སྒོ་རྒྱག་ཨོ་ཉི། ཡ་ད་ཚེ་པ་ཐུག་ནས་འགྲོ་ཚར་སོ། ད་ཚེ་པ་ལ་གེ་ཊི་བར་དུ་སྐྱོ། ཚེ་པ་ག་ནས་ལེན། སྦག་སྦག་དང་ལེ་རེད། ཨ་ཀེ་ཧི་རོ་རེད། ཨ་ཀེ་ཚེ་པ་བའིག་དེ་རེད་ཀེ། དུམ་མ་ཅ་ལེ་རེད། ཡ་ཡ་ཚེ་པ། ཡ་བའི་བའི་ཊེག་ཀེར། ཡག་པོ་བྱེད། ད་ཁོ་རང་གཉིས་རྒྱ་གར་འགྲོ་ཡ་རེད་ཤག་ཨམ་གྲོགས་པོ། བའི་བའི། ཨམ་ཏེ་ཤི་གྲོགས་པོ་བའི་བའི་ལགས་སོ་ལེན་ཆེ། ད་ལ་དྭགས་ཁ་ཐམ། छुट्टी खत्म। Back to Paris. ད་པེ་རིས་ལོག་འགྲོ་ཡ་རེད་ད། ཡ་བཱའི་བཱའི། ཨ་མ་འགྲོ། ཨ་མ་འགྲོ་བཀྲ་ཤིས་འགྲོ་ག་ཨ་ཅག་ཀུན་བཟང་བཱའི་བཱའི། ཨ་ཅེ་ཏྲེན་བཱའི་བཱའི། ལོག་མ་འདའ། ལོག་མ་འདའ། ད་ལ་ད་བཱའི་བཱའི། ལྡི་ལི་ཆ་པ་ཚ་བོ་དེ་ན་འགྲོ་མྱོང་། དེ་གནམ་གཤིས་སྐྱིད་པོ་དེ་རེད་དེ། དེ་ལ་འཁྱག་རི་དེ། ད་བར་དུ། རེད་ད་དེ་ལ་ར། བོད་པ་བུ་མོ་ལས་ཀ་བྱེད་དོ། གནམ་ཐང་ལ། ད་ཁོང་ཚོ་ཀོན་ཊེག་བྱེད། འབྲེལ་བ་བྱེད་དོ། སྨོན་ལམ་ང་ལ་སྐྱག་ལས། དེ་དེ་ལས་ཧི་རོ་ལེར་དང་། བོ་ཌི་བིལ་ཌར། སྟོན་དང་སྟོན་དང་ལག་པ་ཨེ་འདྲ་འདྲ་བོ་བྱེད་དོ། ག་འདྲ་ག་འདྲ། ཀྲག་ཀྲག་ཨོ་ཁེ། ང་རྔན་པ་སྤྲད་སོང་། སི་ཀའི་བེག་འདི་ཁྱེར་འདུག་སུ་ང་ལ་མེད་ད་ང་ལ་འདི་མ་ཞིག་མེད་ཨ། ལྡི་ལི་འགྲོ་ཡའི་བསམ་བློ་མེད་ད་ལྡི་ལི་འགྲོ་དགོས་ར། ད་ཡ་ད། ད་ལ་དྭགས་ཡུལ་འདྲེར་ད་ལ་དྭགས་ཀོ་བཱའི་བཱའི་ལབ་རྒྱུ། ལྡི་ལི་ཀོ་ཧའི་ཧའི་ལབ་རྒྱུ། བེར་ཅ་ལག་འདི་མ་ཞིག་མེད་ད། དངོས་གནས་བྱས་ན། ད་འདི་བེག་ཅིག་ཡང་འདུག་ཆ་སེ། འདི་ནང་ལ་ཚལ་པ་གི་རྩམ་པ། ཚལ་པ་གི་ཅུ་ལི། འདི་ཅུ་ཏན་འདི་ཞིག་གི་རྔན་པ། འདི་ན་མང་པོ་སྤུན་ཀྱག་དེ་ཚོ་རྔན་པ་བསྐུར་སོང་། ད་ཊོ་ཊལ་ཨེ་འདྲ་ཞིག་འགྲོ་ཞིག་ད། ཊེ་ཀིང་འགྲོ་གི་ཡོད་འགྲོ། གུང་སེང་འགྲོ་གི་ཡོད་འགྲོ་མི་འདུག་རོགས་པ་བྱེད་འདུག་ཨ་མོ་མིང་ལ་ཨོ་ནམ་ས། རོགས་པ། ག་འདྲ་འདུག་འདི་ད་ད་ཅན་ད་མ་མ་ག་འདྲ་ཆ་ཞིག་ངས་ཅིག་བཱ་ཧུ་བ་ལི། ད་མོ་རོགས་པ་བྱེད་དུ་ར་འདི་ལ་བོད་པ་བུ་མོ་ངོ་དུ་སྐྱེ་ལས་ཀ་ཅིག་ང་ད་གྲོགས་པོ་གྲོགས་དུང་གདོང་པ། གནམ་ཐང་ཡོད་ཆེན་པོ་དེ་འདྲ་གར་གི་འདུག་བྱེད་དུ་ད། ཐུགས་རྗེ་ཆེ་གནང་། འདི་རྩེད་མོ་རྩེ། Ladies and gentlemen, we have your attention please. This is our last and final call for customer traveling by Indigo flight 6E6428 to Delhi. All customers. ཨ་མོ་རོགས་པ་དཔེ་ཡག་པོ་བྱས་སོང་། ཐུགས་རྗེ་གནང་། བཱས་ནང་ལ་ལཱསྚ་བཱས་རེད་ཤག་ད་ཕའི་ནལ་ལི། ཕའི་ནལ་ལི་གནམ་གྲུ་ནང་འཛུལ་ཚར་ཡིན། ཨ་ནི་ལྟ་སོ་ཅིག་ལ་ད་བོད་པ་བུ་མོ་དེ་ར། མོ་མིང་ཨོ་ནམ་རེད་ཤག་ར། སྙིང་རྗེ། སེམས་མ་རྣམ་དག་རོགས་པ་བྱེད་པ་མོ་ང་ངོ་ཤེས་མེད་ད་ལོ། མོ་ཊི་བེ་ཊན་ཚེ་རིང་ལ་ནི་ངོ་ཤེས་མི་འདུག་ད། འདི་ནང་ལོགས་ལས་ཀ་བྱེད་མཁན་བོད་པ་བུ་མོ་ཁ་ཤས་ཅིག་སྙིང་རྗེ་ངོ་ཤེས་མི་འདུག་ད། ཚང་མ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་གི་འདུག་དཔེ་དགའ་སོང་ར། བཊ་ག་ལ་བར་ད། ག་རེ་ལྟ་སོ་འདུག་ལབ་ན་ང་ཚོ་བོད་པ་ངོ་ཤེས་པ་ཡིན་ན་སྒེའུ་ཁུང་ལེན་ཡ་ཡིན་ན་རེད། ཨ་ནི་ཅ་ལག་ཡིན་ན་སྔོན་ལ་བཏང་ཡ་འགྲོ་དང་ཚང་མ་ཅིག་ཡ་སི་པེ་ཤ་ལི་སྒུག་བསྡད་ཡོད་ཅོ་ཡ་ཚང་མ་རོགས་པ་དཔེ་ཡག་པོ་བྱས། ཧང་སང་སེམས་པ་དགའ་སོང་ར། ཐུགས་རྗེ་གནང་། ཨོ་ནམ་ལགས་ཐུགས་རྗེ་གནང་། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་གནང་། Thank you very much. ཨ་ནི་དངོས་གནས་ཁོ་ར་དཔེ་རོགས་པ་ཡག་པོ་བྱས་སོང་། ང་ད་སེམས་པ་ཙམ་ཙམ་པེ་རིས་ནས་སླེབས་ར་ཡ། གནམ་གྲུ་ནང་ལ་སྒེའུ་ཁུང་རག་མ་སོང་། ཨ་ནི་སྦེང་ལོར་ཡར་མར་གཉིས་ཆ་འགྲོ་ར་ཡ། སྒེའུ་ཁུང་རག་མ་སོང་། ད་ཊོ་ཊ་ལི་ང་ལ་སྒེའུ་ཁུང་གཅིག་རག་མ་སོང་། ད་སེམས་པ་བིའུ་ཡ། གནམ་གྱི་བི་ཌི་ཡོ་ད་བླུག་ཡ་པོ་རག་མ་སོང་། Finally, I got windows. ད་ངས་ཝིན་ཌོ་སྒང་ལ་ར་བི་ཌི་ཡོ་བཟོ་དགོས་ལོ་ཁྱོད་རང་ཚོ་ལ། གནམ་སྟོན་དགོས་ད། ལ་དྭགས་ཀྱི་རི་སྟོན་དགོས། ཡག་ཤོས་དེ་སྟོན་དགོས་རེད། ད་ངས་ཕྱི་རྒྱལ་རི་དང་ག་ཅེ་ཚང་མ་ཆོ་ཡོད་མ། ལ་དྭགས་ཀྱི་རི་དེ་ད་བོད་ཀྱི་རི་དང་གཅིག་པ་རེད་ད། ཨོ་ཁེ། དེ་ད་ཡག་པོ་ཅིག་མཇལ་ཤོག་ཨོ་ཁེ། ཨ་ནི་ངས་ཁྱོད་རང་ཚོ་སྟོན་གི་འདུག་བྱེད་དགོས། ད་བྱས། ད་བིའུ་འདི་སྨྱོན་པ་རེད་ལེ། ད་དེ་ལ་ལྟ་ལོ་སྤྲིན་པའི་ལ་ཌི་ཛའིན་འདྲ་མི་འདུག་ནང་ལ་ང་ཚོ་བིལ་ཌིང་ཆེན་པོ་ཆུང་ཆུང་ཡོད་ར། གནམ་གྱི་སྤྲིན་པའི་ལ་བིལ་ཌིང་འདུག་སྙིང་རྗེ། ཕ་གི་དེ་ད་ཆེ་ལོ། ད་ལོ་མི་ལག་པ་རྐྱང་རྐྱང་འགྲོ་ཅིག་འདི་དང་འདི་ཡ། སྐད་བཤད་དེ་གའི་འགྲོ་རེད་ད། Expected to land next 25 to 30 minutes, subject to traffic. Weather-wise, Delhi reporting clear sky with a surface temperature of 34 degrees Celsius and some westerly winds. We wish you a pleasant stay once again. Thank you for choosing Indigo. Terminal 1. མེ་ཚ་བོ་ཤོར་གྱི་རེད། ཨ་ལི། ད་རྣམ་པ་བདུན་པ་ལ་ལེན་ག་རྒྱུ་ཨ་ལ་སོ་སོ་ཅ་ལག་ར། ད་བདུན་པ་ལ་འགྲོ་ཕ་གི་བདུན་པ་ལ་མི་གཅིག་ལས་མི་འདུག་ང་ཚོ་བཱས་དང་པོ། བཱས་དང་པོ་ནང་ནས་ང་པེ་སེན་ཇར་དང་པོ། ཡར་ད། དེ་འདྲ་ཡར་ད། བབས་ཡ་གོ་ང་ལགས་བབས་ཡིན་ད། བཱས་དང་པོ་ནང་ས་ཆ་མི་འདུག་མི་གཅིག་ད་ལངས་འདུག་ད། ང་ལངས་ནས་ལེན་ཡིན་པ། So, where are you, my dear? My dear, I can't see you, my dear. དང་པོ་ལེན་ནས་ཆོག་གར་འདུག་ད་ཅ་ལག་གོ་ནས་ལེན་མི་འདུག་དགོས་རེད་ཟེར་ཏེ་མི་སྟོབས་ན་ཆགས་ཚར། དེ་ལྟ་བ། གནམ་གྲུ་དང་ང་འོ་སྐད་ཟེར་ར་ཚུ་ཚོ་ལྟ་ད་ད། ཕྱེད་ཀ་ལྷག་ནི་ར་ལ་གེཇ་ལ་དགོས་ལ་གེཇ་ལེན་ཡོད་གོ་ནི། ད་ཅི་རྐང་གཉིས་གསུམ་ཅིག་ད་ཏིམ་མ་ཤི་ཏི་ཅ་ལེན་ད་གཡང་འདུག་རྒྱ་དེ་ཟེར། བེག་ཅིག་ད་ཁ་བེ་དེ་ཤི། མི་གཅིག་གིས་བེག་ར་ཁ་གང་ཚ་བེ་ཤ་ད་ཚེར་ད་པུ་ར། གར་ཕྱིན་ནས་གང་ཤི། ངས་ཞིག་རེད། བེག་ལ་ལེ་བེག་ལ་ཆེ་རེད་ད། ཡོད་མར་འདི་ཨེག་སི་ཊ་ར་ད་འདི་ཚང་མ་བརྙན་པར་རག་གྱུར་ད། ཨ་ལ་ལ། ད་ཨ་མ་ཐོན་བ་ད་ནག་རི་ནག་རི་བྱས་ཤི། ཊེག་སི་ཅིག་ལེན་ཡིན་ད་ཁ་སང་འགྲོ་ཡིན་ད་ང་ཚོ་གཞུང་ག་ཅིག་ལེན་རོ། ཨ་མ་འདི་ཨེ་སི་འདུག་དྲན་མ་བཏང་ཡིན་ཅོ་གོ་གོ་བཏང་ཡིན་ཅོ། ད་ད་ལྟ་འདི་ད་དངོས་གནས་ཁོ་ར་ཊེག་སི་ཆུང་ཆུང་ཅིག་ལེན་ཡིན་པ། ཡེ་ཡི་སི་ཨོ་ཨེ་སི་རྒྱག་ཚེ་བཏང་ཤི། ཡག་པོ་འདུག་ཨ་ནི་བིའུ་ཏག་ཏག་ཡིན། དེ་ནི་དེ་ཡིན། ལགས་སོ། India Gate. India Gate आ गया। ད་ད་ད་ཨེ་འདྲ་ད་ར། མི་རུ་ལ་ངེ་ད་ར་ང་ལ་ཨེར་པོར་ནི་ར་སྒོར་མོ་900་ལ་ཟེར་ར། ཏན་འཇོག་རེ་ཤི། ཊེག་སི་དེ། ཟིང་རེ་ཤི་ར་ངེ་ལ་ས་གང་འདྲ་ཅིག་ད་བྱུང་གི་རེད།